ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། བདུན་ཕྲག་འདིའི་བོད་གནས་ཀྱི་ལེ་ཚན་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་སྣེ་མང་ཞིག་བསྐྱངས་གནང་མཛད་བཞག་ཟླ་བ་འདིའི་ཕྱི་ཚེས་4ནས་བཟུང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་ཧུན་སུར་མོན་གྷོ་བོད་མིའི་གཞིས་ཆགས་སེ་ར་དགོན་དང་། རྫོང་ཁ་ཆོས་སྡེ། རྒྱུད་སྨད་གྲྭ་ཚང་། དགའ་ལྡན་འབྲས་སྤུངས་ས་སྐྱ་དགོན་པ། རྣམ་གྲོལ་གླིང་སོགས་ལ་དད་ལྡན་སེར་སྐྱ་མང་ཚོགས་སྟོང་ཕྲག་མང་པོར་བླང་དོར་གྱི་བཀའ་སློབ་གནང་བ་དང་། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་དང་། དགེ་འདུན་པར་བསྙེན་རྫོགས་ཀྱི་སྡོམ་པ་བསྩལ་གནང་བ་སོགས་ཆོས་འབྲེལ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཉིན་རེའི་ཆོས་འབྲེལ་གྱི་མཛད་རིམ་གྱི་ཁྲོད་དུ་ས་གནས་རྒྱ་གར་གྱི་རྫོང་དཔོན་དང་ཉེན་རྟོག་སྤྱི་ཁྱབ་པ། ལྷོ་ཕྱོགས་མེ་འཁོར་འགན་འཛིན། མངའ་སྡེའི་གྲོས་ཚོགས། བོད་པའི་གཞིས་ཆགས་ཁག་གི་རྒན་འཁོགས་ཁག་ཅིག་བཅས་ལ་མཇལ་ཁ་ཡང་གནང་ཡོད་པ་སོགས་མཛད་རིམ་སྣེ་མང་ཞིག་བསྐྱངས་གནང་གྲུབ་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་གྲོང་ཁྱེར་པུ་ནེའི་ཕྱོགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་བཞག་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་སྐུ་ཞབས་བཅུ་ཕྲག་གཅིག་ལས་གྲུབ་པའི་ཚོགས་ཆུང་ཞིག་གིས་ཕྱི་ཚེས་23ནས་8བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་དུ་རྗེ་མི་འཁྲུགས་པའི་དཀྱིལ་འཁོར་བཞེངས་རྒྱུ་དང་ཞྭ་ནག་གི་འཆམ་འཁྲབ་གནང་གི་ཡོད་པ་རེད། དེ་ཡང་ལོ་ལྟར་འབྲས་སྤུངས་བློ་གསལ་གླིང་དགོན་པ་ནས་ཚོགས་ཆུང་གཅིག་གིས་ཨ་མི་རི་ཀའི་ནང་དུ་ནང་ཆོས་ངོ་སྤྲོད་དང་འཆམ་འཁྲབ་པ་སོགས་ཨ་རིའི་མངའ་སྡེ་ཁག་གི་ནང་སྐོར་སྐྱོད་ཐེངས་རེ་གནང་སྲོལ་ཡོད་པ་བཞིན། དེ་རིང་ཁ་སང་ཝ་ཤིང་ཊོན་གྱི་ཉེ་འགྲམ་དུ་ཡོད་པའི་ཝི་ཇི་ནི་ཡའི་ཨོག་ཊོན་གྱི་གྲོང་ཁྱེར་གྱི་ཡེ་ཤུའི་ལྷ་ཁང་ཞིག་གི་ནང་རྒྱལ་བ་མི་འཁྲུགས་པའི་དཀྱིལ་འཁོར་བཞེངས་པ་དང་སྤྱི་དམངས་ལ་གསུང་བཤད་གནང་རྒྱུ་སོགས་དབུ་འཛུགས་གནང་བཞག་དེའི་སྐོར་ང་ཚོའི་ལས་བྱེད་པ་བསོད་ནམས་ལྷ་མོ་ལགས་ཀྱིས་འབྲས་སྤུངས་དགོན་པ་ནས་ཕེབས་པའི་དགེ་བཤེས་ཚེ་རིང་དོན་གྲུབ་ལགས་སུ་བཅར་འདྲི་ཞུ་སྐབས་དགེ་བཤེས་ལགས་ཀྱིས་གསུངས་དོན། ད་ལྟ་དམིགས་བསལ་གྱིས་ད་ལྟ་ཨ་རིའི་ནང་ལོགས་ལ་ཡ། ང་ཚོ་མངའ་སྡེ་ཁག་མང་པོ་ཅིག་ལ་འགྲོ་བསྡད་ཀྱི་ཡོད་རེད། ད་རེས་འདི་བྱས་ཙང་ཝི་ཇི་ནི་ཡ་མངའ་སྡེའི་ནང་ལོགས་ལ་ཡ་ང་ཚོ་དཀྱིལ་འཁོར་བཞེངས་ཡ་དང་ཅིག་འཁྲབ་སྟོན་བྱེད་ཡ། ཨ་ནི་བོད་དོན་སྐོར་ལ་ཡ་ལས་འཆར་བཤད་ཡ། ལྷག་པར་དུ་ཡ་དཀྱིལ་འཁོར་འགྲེལ་བཤད་རྒྱག་ཡ། དེ་འདྲའི་གི་མཛད་རིམ་ཁག་ཁ་ཤས་ཤིག་ཡོད་རེད། དེ་ཚོའི་ཐོག་ལ་ཡ་ད་རེས་འདི་ལ་ཡ་དེ་བྱེད་ཡ་དེ་དམིགས་བསལ་གྱི་ཅིག་ང་རང་ཚོར་བ་ཡོང་སྟངས་འདི་ལ་ཡ་ཅིག་རང་བཙན་རྒྱལ་ཁབ་ཡིན་མཁན། ལྷག་པར་དུ་ཡ་ཅིག་རང་དབང་ཡོད་མཁན། ཅིག་མི་ལ་ཡ་དཔེ་ཞེ་དྲག་གི་དཔེ་རིན་ཐང་ཆེན་པོ་དང་རྩ་བ་ཆེན་པོ་བརྩི་ས་གི་དཔེ་རྒྱལ་ཁབ། དེ་འདྲའི་གི་ཅིག་སློབ་སྦྱོང་ལ་ཡ་དཔེ་དམིགས་བསལ་གྱི་དོ་སྣང་ཡོད་མཁན་གྱི་དེ་ནི་ཨ་རིའི་རྒྱལ་ཁབ་འདི་ནང་ལ་ཡ་ང་ཚོ་ཅིག་ག་རེ་ཟེར་དགོས་ད། བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་རིག་གཞུང་ཉམས་པ་སོར་ཆུད་དང་མ་ཉམས་གོང་འཕེལ། དེ་གའི་ཚེ་ཕར་འཛམ་བུ་གླིང་ལ་ཡ་ཕར་ཁྱབ་སྤེལ་བཏང་ཡ་དང་དེ་འདྲའི་ཐོག་ལ་ཡ་དམིགས་བསལ་གྱི་དཔེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་ང་རང་ཚོར་བ་དེ་འདྲ་ཅིག་བྱུང་། ཡང་ཟླ་བ་འདིའི་ཚེས་21ཉིན་ཧོང་ཀོང་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཧོང་ཀོང་ནང་རྒྱ་རིགས་ཁག་ཅིག་གིས་བོད་མིར་གདུང་སེམས་མཉམ་སྐྱེད་མཚོན་ཆེད་ལས་འགུལ་ཞིག་སྤེལ་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་སྤེལ་བའི་གནས་ཚུལ་ལྟར་ན། ལས་འགུལ་བ་རྣམས་ནས་ཧོང་ཀོང་དམིགས་བསལ་ས་ཁུལ་གྱི་གཞུང་འཛིན་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་གནང་ནས། ཁོང་ཚོས་བོད་ཀྱི་རྒྱལ་དར་དང་བོད་ནང་རང་ལུས་མེར་སྲེག་གཏོང་མཁན་རྣམ་པའི་འདྲ་པར། དེ་བཞིན་བོད་ནང་རང་ལུས་མེར་སྲེག་གཏོང་ཡུལ་ཁག་གི་ས་ཁྲ་སོགས་འཕྱར་བ་མ་ཟད། རྒྱ་ནག་གཞུང་ནས་བོད་མིར་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་ཡིག་ཆ་ཡང་འགྲེམས་སྤེལ་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་ནང་གི་བོད་མི་དམར་གསོད་དང་བོད་མིར་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་དེ་འཕྲལ་དུ་མཚམས་འཇོག་བྱེད་དགོས་པ། དེ་བཞིན་བོད་མིར་བརྩི་བཀུར་ཞུ་དགོས་པ་སོགས་ཀྱི་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། སྤྱི་ལོ་2009ལོ་ནས་བཟུང་བོད་ནང་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ་རང་ལུས་མེར་སྲེག་གཏོང་བའི་དོན་རྐྱེན་བསྟུད་མར་ཐོན་ཏེ། ཉེ་ཆར་ཕྱི་ཟླ་7པའི་ཚེས་20ཉིན་བོད་མདོ་སྨད་རྔ་པ་མཛོད་དགེའི་ནང་དགུང་གྲངས་18ལ་ཕེབས་པའི་དགེ་འདུན་པ་དཀོན་མཆོག་བསོད་ནམས་ལགས་ཀྱིས་རང་ལུས་མེར་སྲེག་བཏང་བ་དེ་གཙོས་པའི་ད་བར་བོད་མི་རང་ལུས་མེར་སྲེག་བཏང་མཁན་ཁྱོན་བསྡོམས་121བྱུང་བར་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཟླ་7པའི་ཚེས་24ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་སྐོང་ཚོགས་གནང་ཡོད་པ་རེད། ཕྱོགས་མཚུངས་ཉེ་ཆར་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་བོད་ནང་གི་དཀའ་ངལ་སེལ་ཐབས་ལ་ཛ་དྲག་གི་ལྷན་ཚོགས་ཤིག་སྐོང་ཚོགས་གནང་དགོས་པའི་འབོད་སྐུལ་ཡང་ཞུས་གནང་བཞག་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། སྐྱབས་རྗེ་དུས་འཁོར་བ་བྲག་དཀར་བློ་བཟང་ཆོས་ཀྱི་ཉི་མ་མཆོག་ནས་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་འབའ་རྫོང་གི་དད་ལྡན་མང་ཚོགས་ཀྱི་རེ་འདུན་ལྟར། དུས་འཁོར་དབང་ཆེན་ཞིག་གནང་རྒྱུའི་དཀྱིལ་འཁོར་བཞེངས་རྒྱུ་སོགས་ཀྱི་གྲ་སྒྲིག་གནང་ཡོད་ན་ཡང་། རྒྱ་ནག་གཞུང་གིས་ཆོག་མཆན་མ་སྤྲད་པར་བཀག་འགོག་བྱས་ཡོད་པ་རེད། འོན་ཀྱང་། དད་ལྡན་མང་ཚོགས་ཁྲི་ཚོ་ཁ་ཤས་ལ་ཟླ་བ་འདིའི་ཕྱི་ཚེས་17ཉིན་བཀའ་དབང་གི་སྟ་གོན་དང་བོད་ཀྱི་སྤྱི་ཚོགས་ཀྱི་བྱ་དངོས་ལ་གཞིགས་ནས་མཐུན་སྒྲིལ་རྨང་གཞི་ཡིན་པ་དང་། དེར་འདུས་པའི་དད་ལྡན་པ་རྣམས་ཉི་མ་དེ་རིང་ནས་བཟུང་རྡོ་རྗེ་སྤུན་གྲོགས་སུ་གྱུར་པ་ཡིན་པས། ཕན་ཚུན་བར་སྤུན་ཟླ་གཅིག་གི་བརྩེ་བ་དགོས་པ་སོགས་ཀྱི་བཀའ་སློབ་གནང་ནས་དུས་དབང་གི་ཚབ་གནང་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་21ནས་བཟུང་སོག་ཡུལ་གྱི་རྒྱལ་ས་ཨོ་ལན་བྷ་ཊོར་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཐེངས་13པ་དེ་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེར་བོད་ནང་དང་ཕྱི་རྒྱལ་ཡུལ་གྲུ་ཁག་ནས་བོད་རིག་པའི་ཞིབ་འཇུག་པ་མི་གྲངས་400ལྷག་ཙམ་འདུ་འཛོམས་གནང་བཞག་ཕྱི་ཚེས་21ནས་26བར་ དུས་ཡུན་ཉི་མ་བདུན་རིང་ཚོགས་ཆུང་ཁག་ལ་བགོས་པའི་མཁས་པ་སོ་སོས་ཆེད་རྩོམ་སྒྲོག་སྦྱོང་གནང་བཞིན་ཡོད་པ་རེད། ཐེངས་འདིའི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དེ་ནི་སོག་ཡུལ་ཚན་རིག་ཞིབ་འཇུག་ལྟེ་གནས་ཁང་གི་ལོ་རྒྱུས་ཞིབ་འཇུག་ལྷན་ཁང་དང་། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་པ། སོག་ཡུལ་རྒྱལ་ཡོངས་སློབ་གྲྭ་ཆེན་མོ་སོགས་མཉམ་འབྲེལ་ཐོག་གོ་སྒྲིག་གནང་པ་ཞིག་ཡིན་པ་དང་། ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོ་དེར་སྐུ་མགྲོན་གཙོ་བོར་སོག་པོར་བཅའ་བཞུགས་རྒྱ་གར་གཞུང་ཚབ་ཆེན་མོ་དང་། ཨུ་རུ་སུ་རྒྱལ་ཡོངས་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་དབུ་ཁྲིད་ཏེ་ལོ་རིན་པོ་ཆེ་མཆོག་ཨ་རིར་རྟེན་གཞི་བྱས་པའི་བོད་སོག་ནང་པའི་རིག་གཞུང་ལྟེ་གནས་གཅེས་སྐྱོང་ཁང་གི་དབུ་འཛིན་སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་སོགས་ཀྱིས་གཙོས་པའི་ཚོགས་བཅར་བ་དང་ཟུར་ཉན་པ་ཁྱོན་བསྡོམས་མི་གྲངས་800་ཙམ་མཉམ་ཞུགས་གནང་བཞག་འཁོན་རིགས་བསྟན་པའི་སྲོག་ཤིང་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་ཨ་མི་རི་ཀའི་མེ་ནེ་སོ་ཊའི་ནང་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་གནང་རྒྱུ་རེད་བཞག་དེ་ཡང་ཨ་རིའི་མངའ་སྡེ་མེ་ནེ་སོ་ཊའི་ནང་རྟེན་གཞི་བྱས་པའི་ས་སྐྱ་ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་དང་མེ་ནེ་སོ་ཊར་གནས་སྡོད་བོད་མི་རྣམ་རྒྱལ་དབང་འདུས་ལགས་གཉིས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ཟླ་བ་འདིའི་ཚེས་21་ཉིན་ཨ་རིའི་མངའ་སྡེ་མེ་ནེ་སོ་ཊའི་ནང་ཞབས་སོར་འཁོད་དེ། སྤྱི་ཚེས་26་ཉིན་གྱི་ཕྱི་དྲོར་བདག་ཁྲི་རིན་པོ་ཆེ་མཆོག་ནས་མང་ཚོགས་ལ་ནང་པའི་ལྟ་སྤྱོད་ཀྱི་ཐོག་ནས་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཀྱི་ལམ་སྟོན་བཀའ་སློབ་གནང་རྒྱུ་དང་། སྤྱི་ཚེས་27་ནས་སྤྱི་ཚེས་28་བར་དུ་དུས་ཡུན་ཉི་མ་གཉིས་རིང་ལ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་སྩལ་གནང་རྒྱུ་རེད་བཞག་ཡང་སྤྱི་ཚེས་24་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་ནིའུ་ཡོག་ཏུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་བཞག་འདི་ག་རླུང་འཕྲིན་ཁང་ནས་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚེ་ལྷ་ལགས་སུ་ཁ་པར་བརྒྱུད་གནས་འདྲི་ཞུ་སྐབས་ཁོང་གིས་གསུངས་དོན། ཁ་ཉིན་བོད་པ་དང་བོད་དོན་རྒྱབ་སྐྱོར་བ་20་ཙམ་མཉམ་འཛོམས་བྱས་ནས་གཙོ་བོ་བོད་ཀྱི་རྒྱལ་ས་ལྷ་སའི་ནང་ཡོད་པའི་བོད་ཀྱི་ཁམས་དང་ཨ་མདོ་ཕྱོགས་ནས་ཕེབས་པའི་བོད་པ་རྣམས་རྒྱ་ནག་གཞུང་གིས་ལྷ་ས་ནས་ཕྱིར་འབུད་བྱས་པ་དེར་ངོ་རྒོལ་བྱས་པ་ཡིན། དཀོན་མཆོག་བསོད་ནམས་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་ད་བར་བོད་མི་121་གིས་རང་ལུས་མེར་སྲེག་བཏང་དགོས་པའི་ལས་འགུལ་སྤེལ་བ་དེ་ནི་བོད་ནང་རང་དབང་མེད་པའི་རྒྱུ་མཚན་ལ་བརྟེན་ནས་བྱུང་ཙང་། ལས་འགུལ་བ་རྣམས་ཀྱིས་བོད་ཀྱི་བདག་པོ་བོད་མི་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་བོད་ལ་རང་དབང་དགོས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་སྡུག་སྦྱོང་གཏོང་མཚམས་འཇོག་དགོས་པ་སོགས་ཀྱི་སྐད་འབོད་གནང་པ་ཡིན་ལུགས་གསུང་གི་འདུག་ཡང་ཁ་ཉིན་ལྷག་དཀར་ཉིན་མོར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་མངའ་ཁུལ་དུ་ཡོད་པའི་བོད་མི་རྣམས་ནས་ཀྱང་གྲྭ་དཀོན་མཆོག་བསོད་ནམས་ལགས་ཀྱིས་གཙོས་པའི་བོད་རང་དབང་གི་ཆེད་དུ་རང་སྲོག་བློས་བཏང་མཁན་འདས་གསོན་ཡོངས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་རྒྱ་ཆེ་ཞིག་གནང་བཞག་ལྷན་རྒྱས་རྣམ་པ་ཚོ། བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་མཇལ་ཡོང་།